པོ་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མི་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ས་རེད། དེ་རིང་རེས་གཟའ་སྤེན་པ་ན་ང་དང་བུ་མོ་དང་པོ་གཙུག་ལག་ཁང་ཅིག་འགྲོ་དགོས་བསམ་སོང་། དེ་ནས་མོ་མ་ག་རེ་རྡ་ཤོད་ལ་ནི་འཆམ་འཆམ་ཅིག་ཁྲིད་འགྲོ་དགོས་བསམ་ས། སང་ཉིན་ཡང་མོ་ཕར་ལོག་ར་འོ་དེ་ནི་ང་གཉིས་ད་དེ་འདྲ་འགྲོ་བསྡད་ཡོད། གཙུག་ལག་ཁང་ལ་འགྲོ་དེ་ནི་མ་རྡ་ཤོད་ལ་དེ་འཆམ་འཆམ་འགྲོ་དགོས་བསམ་སོང་། ཁྱེད་ཚོ་ལ་སྟོན་གོ། འགྲོ་གི་ཡིན། ད་ཟེ། ད་ཟེ་དང་པོ་སྟོན་ད། ཧ། ད་ང་གཉིས་འགྲོ་བསྡད་ཡོད་རེད། ཡིན་ཙང་མ་དང་པོ། ད་དང་པོ་སྙིང་རྗེ་མོ་འདི་བེ་ཤེ་ད་ད། གད་མོ་ཤེ་ད་ཤེ། ད་ད་ནམ་གྱི་སྟོན་ད་དང་པོ་སྟོན་ད། ད་འགྲོ། ང་ནང་ལ་ཡར་འགྲོ་བསྡད་ཡོད། ད་ཙེ། ཝེ། ཝེ། ད་འགྲོ། གཙུག་ལག་ཁང་། ཁང་སྐོར་ར་རྒྱབ། གཙུག་ལག་ཁང་། ཕྱག་འཚལ་ལེ། རྒྱུག་རྒྱུག་ཕྱག་ཞུས་ཚར་ཞིག་ཞུས་ཁྲིད་ཡ་ཞིག་འདི་ཁ་ཚ་ད་འདི་ཁྲ་ར་འདི་ཁྲ་ར། ད་ཨེན་ཊི་ཨེན། ཨེན་ཊི། ད་ད་ཙེ་ཁྲི། འདི་ཁྲི་ཁྲི་ཁྲི་མ་རེད། ད་ད་ཙེ། བུ་དང་ཁྲི་མེད། ཞུ་ཁྲིས་ད། ནང་ལོགས་ལ་ད་ང་གཉིས་རྡ་ཤོད་ལ་འགྲོ་ཡ་རེད། ད་ཙི་རྨི་ལམ་ག་རེ་གས། ཅིག་པ་གང་གང་། ཨ་ནི་ང་དེང་གི་ནས་འདི་ལ་ད་ང་ཚོ་དེ་དེ་འདྲ་ག་རེ་ལས་ཀ་བྱེད་ས་ལ་ཡོད་ལ་དེ་འདྲ་ང་ཡོད་ཡང་གུང་སེང་རེད་ད་ར་དེ་ལས་ཀ་རོ་ཞིག་ཐོན་ས་དེ་ལ་འོ་འདི་སླེབས་ཡིན་པ། ཨ་ནི་ཞོར་ལ་དེང་གི་བུ་མོ་གཉིས་རྡ་ཤོད་ལ་འཆམ་འཆམ་ཁྲིད་དགོས་བསམ་སོང་ད་ར། ང་གཉིས་རྡ་ཤོད་འགྲོ་ཡ་བྱེད་ད་ཨ་ནི་ག་ལ་འོ་རེད་མོ་ཡི་གྲོགས་མོ་ཅིག་ཡོད་རེད་ཡ། དེ་འདྲ་ཨ་མ་དེ་ང་ཚོ་ལས་ཁུངས་གཅིག་པ་རེད་ད་ར། ཨ་ནི་འོ་དེ་གི་བུ་མོ་དེ་དང་མོ་ཡང་སྔོན་མ་གྲོགས་མོ་རེད་ར་དཔེ་སྟོན་སློབ་གྲྭ་ལ་ཡ། ཨ་ནི་ཨ་མ་དེ་མོ་ཁྲིད་འགྲོ་ཡ་ཡིན་ལ་ས་ནོར་གླིང་ག་ལ་ཡ་འཆམ་འཆམ་ཁྲིད་འགྲོ་ཡ་ཡིན་ལ་ས་ཁོང་ཚོ་སྤུ་གུ་ག་རེ་དེ་ཚོ་ག་རེ་མ་གི་ནོར་གླིང་ག་ལ་འཆམ་འཆམ་ཁོང་ཚོ་ནང་མི་ཚང་མ་འགྲོ་ཡིན་ས་ར། མཉམ་དུ་མོ་ཡི་ཁྲིད་འགྲོ་ས་ཡ་ཧོབ་དེ་ལ་ཡ་ལམ་ཁ་ལ་ཐུག་ས་ལམ་སང་སྙིང་རྗེ་བསམ་བློ་བཏང་ཡ་མེད་པ་ལམ་སང་ཁྲིད་འགྲོ་ས་ར་ཡ། ཨ་ནི་ཡང་ཁྲིད་ནི་ཡག་པོ་བྱུང་སོང་ང་འདི་དེ་ལ་ཏིས་གོ་ས་དེ་ཚོས། ཨ་ནི་འོ་དེ་བྱས་ནས་ད་དེ་རིང་བུ་མོ་མཉམ་དུ་ཡ་དུས་ཚོད་ཞོགས་པ་ཏིས་ད་གཙུག་ལག་ཁང་དེ་མ་དུས་ཚོད་ཡག་པོ་བཏང་ཡ་རག་ས་ད་ར་ཡ། ཨ་ནི་གླིང་སྐོར་འགྲོ་ག་ར་ནང་ལོགས་སྐོར་ར་འགྲོ་ཞིག་རྒྱབ། ཨ་ནི་ང་རང་ཡང་རྔན་པ་འགྲོ་ཞིག་ཉོས་དེ་འདྲ་བྱས་ཡིན་པ། ཨ་ནི་དེ་མོ་རང་གྲོགས་མོ་ཐུག་ར་ཡང་སྤུ་གུ་མཉམ་དུ་དགའ་བྱེད་དོ། ཨ་ནི་ངས་ད་བཏང་བཞག་ཡིན་པ། དེ་ག་ལ་ཨ་ཅག་ཁོང་ཚོ་ཡང་སྤུ་གུ་ཡག་པོ་ལྟ་ཡི་དོ། འོན་ཏེ་ཨ་ནི་བཏང་བཞག་ཨ་ནི་རྗེས་ནས་ཡར་ཁྲིད་ལས་འོ་ལ་སི་ར་ཨ་ནི་དགོང་དག་ཁ་པར་སླེབས་ར་ཨ་ནི་མོ་ལེན་ག་འགྲོ་ཡིན་པ། འོ་འདི་འགྲོ་རེད། ཨ་ནི་ང་རང་ད་དེ་འདྲ་ད་ལས་ཀ་ཚར་སི་ར། ད་མ་རྡ་ཤོད་ལ་འགྲོ་དགོས་བསམ་སང་ཉིན་མོ་ལ་དེ་ག་རེ། དེ་ག་རེ་སྙན་ཞུ་ཡ་སྙན་ཞུ་ཡིན་ད་སྔས་མགོ་ལ་འོ་ར། སྔས་མགོ་ཏིས་ཀྲབ་ཀྲབ་བྱེད་ཉོ་དགོས་བསམ་ས་སློབ་གྲྭ་ལ་ཡ་ཁ་སང་ངེད་ཀྱི་གཅིག་ཁྱི་ཡོད་ར་ནང་ག་ཅི་ཡོད་འོ་དེ་དཔེ་མཐུག་པོ་དཔེ་འདུག་ར་ཨ་ནི་སྤུ་གུ་ཏིས་སྐད་དེ་ཆགས་སར། ག་ལ་འོར་སྔས་མགོ་མཐོ་པོ་བརྩི་ཡས་ཡོད་མ་རེད་ལབ་ཀྱི་འདུག་ཨ་ཡ། འོ་འདི་བྱས་ནས་ནི་སྔས་མགོ་ཀྲབ་ཀྲབ་ཅིག་ཉོ་དགོས་བསམ་སོང་ར། མཉམ་དུ་ཞོར་ལ་སང་ཉིན་མོ་ད་ཕར་སློབ་གྲྭ་སྐྱེལ་ག་འགྲོ་ར། འོ་དེ་ད་རྔན་པ་འགྲོ་ཞིག་ཉོ་དགོས་བསམ་སོང་། མོ་མཉམ་ཁྲིད་ན་ཡང་དེ་ག་ལ་སྤུ་གུ་ལས་དེ་མཉམ་ཁྲིད་ན་ཡང་ཅིག་ག་རེ་མངར་མོ་རྐྱང་རྐྱང་དེ་ཉོ་གི་མིན་ད། འོ་དེ་བྱས་ནས་ད་ཅི་ད་སྤུ་གུ་རྔན་པ་མང་ཆེ་མངར་མོ་ད་རེད་འདུག་དེ་ཡིན་ན་ཡང་ད་དེ་སྤུ་གུ་དེ་མ་ཁྲིད་ནས་འགྲོ་ན་ཡང་སོ་སོ་སྟབས་བདེ་བོ་ད་ལམ་སང་ལམ་སང་ཉོ་ནས་ཡོང་ཆོག་ཆོག་འདུག་ཨ་ཡ། ཡང་སྤུ་གུ་ཁྲིད་འགྲོ་ན་ཡང་དེ་སྤུ་གུ་ག་རེ་མཐོང་ཚད་ཡོད་ཚད་ཚང་མ་དགོས་ལབ་ཀྱི་འདུག་ཨ། དེང་སང་ད་མོ་ལབ་ཡ་ད་ལབ་ཀྱི་མི་འདུག་ཡ། ཏིས་ཏིས་ད་ག་ལ་འོ་རེད། བསམ་ཤེས་མཐོང་པོ་རོ་ཆགས་ཤག་ད། ཨ་ནི་ཏིས་ད་སྤུ་གུ་རྙོག་དྲ་མེད་པ་ད་ཡོད་མ་ར། ཚང་མ་རྙོག་དྲ་ད་ཡོད་རེད། དེ་ཡིན་ཡང་ད་ཏིས་སྔོན་མ་ལས་དཔེ་དྲག་འགྲོ་ཤག་ད། འོ་དེ་འདྲ་འགྲོ་གི་རེད། ཨ་ནི་རྔན་པ་དེ་ཚོ་ཉོས། ཨ་ནི་ང་རང་ནང་ལ་ཡར་ལོག་འགྲོ་ཡ་ཡིན་པ། ཨ་ནི་མོ་དགོང་དག་ད་ཨ་ཅག་ཁོང་ཚོ་ཡོད་ག་དུས་སླེབས་མིན་ཧ་གོ་མ་སོང་། ཁ་པར་བཏང་དགོས་ལབ་སོང་། ཨ་ནི་ལན་ང་སྤྲད། ཨ་ནི་སང་ཉིན་ད་ཕར་ལོག་འགྲོ་ཡ་ར། སློབ་གྲྭ་ལ་འགྲོ་ཡ་རེད། དེ་འདྲ་འགྲོ་གི་རེད། ད་ང་དེ་འདྲ་ཁ་ལག་རོ་ཅི་ཟ། ཉིན་གུང་ཁ་ལག་ཟ། ཨ་ནི་མར་འགྲོ་དགོས་བསམ་སོང་། གཅིག་ན་རྡ་ཤོད་ལ་ཟ་ཡ། གཅིག་ན་དེ་ལ་ང་ཚོ་བོད་པའི་ཟ་ཁང་དུ། འོ་འདི་ལ་ཁ་ལག་འགྲོ་ཞིག་ཐུག་པ་འགྲོ་ཞིག་བཏུང་དགོས་བསམ་སོང་ར། ལགས་སོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ངའི་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་གནང་ཤག་ར། ཁ་སང་ངེད་ཀྱི་བརྙན་ཐུང་འགྲོ་བཟོས་ཡོད་ར། རྒྱབ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ང་ལ་ཡག་པོ་བྱེད་མཁན་མང་པོ་ཡོད། ཨ་ནི་ང་ལ་ཁ་ལོ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཁ་ཤས་ཀྱིས་དགའ་རྟགས་ཡག་པོ་གནང་གི་འདུག་ར། ཨ་ནི་ཁ་ཤས་ཀྱིས་དགའ་རྟགས་ཁ་ལོ་ད་ཁ་ལོ་རེད། ཁ་ལོ་རེད། ཅན་ལ་ར་ཀོ་མེན་སི་ལ་ཡོད་ར། དཔེ་སྡུག་ཅག་ནས་བྲིས་འདུག་ར། ཡིན་ན་ང་དེ་ལ་ལན་མ་རྒྱག་ཡས་ཀྱི་ང་རང་གི་ད་ཁ་ལོ་རེད། ཡ་མེད་བཏང་ཡས་ཀྱི་དེ་བྱས་ཚར་ཡོད་ར། ག་རེ་ལབ་ན་ལབ་ར། ང་ཁྱོད་ཚོ་གི་ཡ་རེད་ཀོ་མེན་སི་ལ་ར་ད་མཆན་སྡུག་ཅག་བྲིས་ནས་ང་དཔེ་དེ་སེམས་པ་སྐྱོ་ཡ། ད་དང་པོ་དང་པོ་ད་ང་བརྙན་ཐུང་དང་པོ་དང་པོ་བཟོ་གོ་ར། ཨ་ནི་མཆན་སྡུག་ཅག་རོ་བྲིས་ར་ཡ། སེམས་པ་ཡོད་ཕངས་ཏེ་སེམས་པ་ཆུང་ཆུང་ར་ཡོད་འདི་བྱས་ཟེར་ར་ཡ། སེམས་པ་སྐྱོ། ཨ་ནི་ལམ་སང་ལན་ཁ་ཐུག་རྒྱག་འོ་ཁེ་ཟེར་ར་ཡ། དེ་དུས་ཡ་མི་དེ་ཚོ་ཁ་ལ་འོ་རེ་ལམ་སང་དེ་བྱས་ཅོ་ཁ་ར། ཨོ་མོ་ལ་ད་འགྲོ་ས་རེད་བསམ་པས་ཅོ་ཡ། ད་དེ་འདྲ་ཡ་འགྲོ་གི་མ་རེད་ད་ལ། ཨ་ནི་ངས་ཁྱེད་རང་ཚོ་ག་ཚོད་སྡུག་ཅག་བྲིས་ན་བྲིས་ར། བྲིས་པ་ཡི་ཡག་པོ་རེད་ར། ང་ལ་རྒྱབ་སྐྱོར་གནང་གི་ཡོད་ར། ཁྱེད་ཚོས་ང་ལ་ངེད་ཀྱི་བརྙན་ཐུང་འདི་ལྟ་ནས་ང་ལ་ད་སྡུག་ཅག་བྲིས་ཀྱི་ཡོད་ར་ཡ། ཡིན་ང་ཐུགས་རྗེ་གནང་ལབ་ཡ་ར། ཡིན་ན་ང་ད་དེ་ཚོ་ལ་ལན་རྒྱག་དགོས་ཡ་མི་འདུག་ར། ལན་རྒྱག་ཡ་གི་ད་ག་ལ་འོ་རེད་འདོད་པ་ཡ་མི་འདུག་ལ། ད་ག་ལ་འོ་རེད། ལན་མ་རྒྱག་དགོས་བསམ་བསྡད་ཡོད་ར། ཨ་ནི་ཞོར་ལ་ཁ་ཤས་དྲི་བ་ཁ་ཤས་ཤིག་འདུག་ར། ད་དེ་ལན་རྒྱག་དགོས་ཡ་ད་རེད་འདུག་དེ་ཡིན་ན་ཡང་ད་དེ་དེ་འདྲ་ང་ལན་རྒྱག་ཡ་གི་དུས་ཚོད་རོ་ཆགས་མི་འདུག་ར། ཁ་ཅིག་ན་ངའི་སྤུ་གུ་དེ་ཆུང་ཆུང་ར། འོ་དེ་བྱས་ནས་ཨ་ནི་ལན་དེ་འདྲ་རོ་རྒྱག་པ་ཡིན་ན། ཨ་ནི་དེ་ཆེད་དུ་ག་རེ་ཟ། དེ་འདྲ་སྤུ་གུ་གི་སེམས་ཁམས་ལ་གནོད་ས་རེད། ཨ་ནི་ཞོར་ལ་སྤུ་གུ་གི་ངེད་ཀྱི་བརྙན་ཐུང་མཚམས་མཚམས་ལྟ་ཡི་འདུག་ཨ་ཡ། ཨ་ནི་ཡག་པོ་མཐོང་མ་སོང་། དེ་འདྲ་ཁ་ཤས་ཀྱིས་ལབ་ཡི་ད་སྤུ་གུ་པཱ་ལགས་ག་པར་ཡོད་རེད། ཨ་ནི་ག་ལ་དྲི་བ་ད་འདི་མང་པོ་འགྲོ་ཚ་ར་པ་རེ་མང་པོ་འགྲོ་ཞིག་འདུག་ཨ། འོ་དེ་ཚོ་ལ་ང་དེ་འདྲ་ལན་རྒྱག་ཡ་མེད་རོ། དུས་ཚོད་ཏག་ཏག་ཅིག་སླེབས་ཀྱི་ར། ཨ་ནི་ང་རང་གི་འདི་ལྟ་དེམ་ཚེ་ལ་ང་རང་ལབ་ན་འགྲིག་ས་རེད་བསམ་ཡས་ཅོ། དེ་དུས་ངའི་ལོ་རྒྱུས་དེ་ཚོ་ཨ་ནི་ཁྱེད་རང་ཚོ་ལ་བཤད་འོ་ར། དེ་འདྲ་ང་བཤད་དགོས་ཡས་སྐོར་ར་ད་དེ་འདྲ་རྒྱུ་མཚན་སྐོར་ཆགས་ཡི་མི་འདུག་ཁ་ཅིག་ལབ་ན་ངའི་བུ་མོ་དཔེ་ཆུང་ཆུང་རེད། དེ་འདྲ་ལོ་7་རེད། བསམ་བློ་ཡིན་འདྲ་ཧང་སང་ཡིན་འདྲ་མཐོང་གི་ཡོད་མ་རེད་ར། ཨ་ནི་སྤུ་གུ་གི་སེམས་ཁམས་དང་སྤུ་གུ་གི་སློབ་སྦྱོང་ལ་གནོད་ཡོད་རེད་བསམ་གྱི་འདུག་ཁ་ཅིག་ལབ་ན་ངའི་བུ་མོ་ལ་ག་དུས་ན་ད་ངེད་ཀྱི་ལབ་ཡོད་ཨ་ཡ། ཨ་ནི་ཕ་སྐད་ཆ་ཡག་པོ་བཤད་ནི་ད་སྙན་པོ་བྱས་ནི་བཞག་ཡོད་ཨ་ཡ། ཨ་ནི་ཁྱེད་ཚོ་དྲི་བ་རོགས་དགོས། ངས་ཡང་ད་ལན་མ་བརྒྱབ་ན་ད་ཁྱེད་ཚོ་ང་དྲི་བ་མང་པོ་བསྐུར་ཟེར་ར། ཡིན་ན་ང་ལན་རྒྱག་ཡ་གི་ག་རེ་འོ་རེད། འདི་ག་ལ་འོ་རེད། ང་ལ་འདི་ག་ལ་རྒྱུ་མཚན་འདྲ་བོ་ཞིག་འདུག་ཨ། ཕལ་ཆེར་གཅིག་བྱས་ན་ད་ག་ལ་འོ་རེད་ཆ་ཡི་མི་འདུག་བསམ་གྱི་འདུག་ར། ཨ་ནི་གཅིག་བྱས་ན་ཡང་ཁྱོད་ཚོ་ལ་མ་བརྒྱབ་ན་ཡང་གཅིག་མི་འདྲ་མ་འདྲ་བསམ་གྱི་ར་ཡ། ཨ་ནི་ཡང་ང་འདྲ་མ་འདྲ་བསམ་ན་ཁྱད་པར་ད་མི་འདུག་དེ་ཡིན་ནའི་ཡང་ད་དེ་འདྲ་ང་རྒྱག་ཡ་ཡི་དུས་ཚོད་སླེབས་མི་འདུག་ར། ཨ་ནི་ངས་དུས་ཚོད་ཅིག་སླེབས་ཡི་ར། ཨ་ནི་དུས་ཚོད་ཏག་ཏག་ཅིག་སླེབས་ཡི་ར། ཨ་ནི་ངེད་ཀྱིས་ཁྱོད་ཚོ་ལ་མ་འགྲེལ་བཤད་རྒྱག་འོ་ར། ག་རེ་ག་རེ་བྱུང་མེད་ད་ག་རེ་ག་རེ་ད་མདོར་བསྡུས་རོ་ཡ། དེ་འདྲ་ད་ང་ཡ་རྒྱག་ཐུབ་ས་མ་རེད་ར། ཁྱེད་རང་ཚོ་ང་ལ་དྲི་བ་མ་བསྐུར་རོགས་བྱེད་ལབ་ཡ་ར། ཁ་ཅིག་ལབ་ན་ང་དེ་འདྲ་འདིའི་ཐོག་ལ་ང་རང་ཡི་བཤད་ཀྱི་འདོད་པ་མི་འདུག་ར། ཨ་ནི་ང་རང་སྤུ་གུ་ལ་ཡི་དཔེ་གནོད་ས་རེད། ངའི་སྤུ་གུ་ཡི་མཚམས་མཚམས་ང་རང་གི་ཁ་པར་གཞན་པ་ནི་ངའི་ཡ་ཅི་ཡོད་བརྙན་ཐུང་ལྟ་ཡི་འདུག་ཨ་ཡ་མོ། འོ་དེ་བྱས་ནས་ནི་ཨ་མ་ཨ་འདྲེ་འདྲེ་ལབ་ཡིན་ན་མོ་སྐད་ཆ་ཉན་གྱི་འདུག་ཨ་ཚང་མ། ཨ་ནི་ཡག་པོ་མི་འདུག་ར། འོ་བྱས་ནས་ངས་བཟོ་གི་མེད་ར། ཁྱེད་ཚོ་བསམ་ཤེས་གནང་རོགས་གནང་ལབ་ཡ་ར། ཨ་ནི་སྤྱན་སྡུག་ཅག་བྲིས་མཁན་དེ་ཚོ་ལ་ཨ་ནི་གལ་ལས་མེད་ར། ཨ་ནི་ཁྱེད་ཚོ་མང་མང་ཁྲ་ཁྲ་བྲིས་ར། ཨ་ནི་ང་རང་ག་ལ་འོ་རེད། ང་རང་ག་འདྲ་ཡིན་པ་ང་རང་གིས་ཧ་གོ་གི་རེད། ག་ལ་འོ་རེད། ནམ་མཁའི་བླ་མ་དཀོན་མཆོག་གིས་ཧ་གོ་གི་ར། སོ་སོ་ག་འདྲས་ཡིན་ད་ག་ལབ་དགོས་རེད། ང་རང་ག་འདྲས་ཡིན་མེད་ཡོ། ཁྱོད་ཚོ་ལ་བཤད་དགོས་ཡ་ཡོད་མ་རེད་ར། ཨ་ནི་ང་རང་ཡི་ཧ་གོ་གི་ར། ང་རང་ག་འདྲས་ཡིན་མེད་ཡོ། ཨ་ནི་ག་ལབ་དགོས་རེད། ང་ལབ་དགོས་ཡ་མི་འདུག་ར། འགྲེལ་བཤད་རྒྱག་དགོས་ཡ་རྒྱུ་མཚན་ཆགས་ཡི་མི་འདུག་ར། འོ་དེ་བྱས་ནས་ཨ་ནི་དེ་རིང་འདི་ཙམ་ཡིན། ཨ་ནི་ཚང་མར་ཐུགས་རྗེ་གནང་། ད་ཏོག་ཙམ་མང་པོ་འགྲོ་ད་ཆགས་སྲིད་ཀྱི་ར། ཡིན་ན་དེང་སང་ངས་བརྙན་ཐུང་གང་ཉུང་ཉུང་བཟོ་ཐུབ་པའི་ཐབས་ཤེས་བཏང་གི་ཡོད་ད་ལོ། ཨ་ནི་ཁ་ཤས་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་འདྲ་འགྲོ་ད་འདི་མ་འགྲོ་ཡ་བྱས། ད་སྐར་མ་10་མང་ད་ལ་13་ཨ་འདི་འགྲོ་ཡ། ད་དེ་སྐད་ཆ་མང་པོ་ཆགས་ན་ད་15་འགྲོ་ཆགས་ཀྱི་ར། མང་ད་ལ་སྐར་མ་10་འགྲོ་ད་9་འགྲོ་ད་ཨ་འདྲ་ཡོ། ཨ་འདྲ་ཆགས་ཡ་གི་ངས་ཐབས་ཤེས་བཏང་གི་ཡོད། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་ང་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་དཔེ་སེམས་པ་ག་ལབ་དགོས་རེད། ཁྱེད་ཚོས་རྒྱབ་སྐྱོར་གནང་ར། ཨ་ནི་ང་བརྙན་ཐུང་བཟོ་ཡས་ཀྱི་དཔེ་འདི་སླེབས་འདུག་ག་རེ། འདོད་པ་ཆེན་པོ་སླེབས་འདུག་ག་རེ་བཟོ་དགོས་ཡོད་ན་བསམ་ཡས་ཅག་ཨ་ནི་ཅིག་ཨ་ནི་ག་ལབ་དགོས་རེད། དེང་སང་ངས་བརྙན་ཐུང་གང་མང་མང་བཟོ་ཡས་ཐབས་ཤེས་བཏང་གི་ཡོད་ད་ར། ཁ་ཅིག་ན་ཁྱེད་ཚོ་ང་ལ་རྒྱབ་སྐྱོར་གནང་གི་ཡོད་རེད། ང་རང་ཡིན་ན་ཡང་ད་བརྙན་ཐུང་འདི་བཟོ་ན་འདི་ར་ཡིན་ནའི་ང་ད་འདྲས་མི་མཉམ་དུ་ག་ལབ་དགོས་རེད། ཅེ་ལེན་ཇི་བྱེད་རོགས་ད། ཁ་ཡ་མི་མཉམ་དུ་ཅིག་བྱེད་རོགས་ཞུ་ད། འོ་དེ་ངས་རྗེས་ནས་ང་རང་ད་བྱེད་དགོས་བསམ་གྱི་འདུག་ད་ར་ཡ། ང་རོགས་པ་འགྲོ་ངོ་ཤེས་པ་འགྲོ་བུ་མོ་འགྲོ་ད་འདྲ་རག་ན་ང་ཅེ་ལེན་ཇི་བྱེད་ཡིན་ད་ལོ། ཨ་ནི་ངེད་ཀྱི་བརྙན་ཐུང་ནང་བླུག་གོ། དེ་འདྲ་པོ་ད་བྱེད་ཅེས་རག་མ་སོང་ར། ཁ་སང་ངས་ཉི་མ་གཅིག་ངེད་རང་གཅིག་ངེད་ཀྱི་ད་ཕ་རེན་འགྲོ་བྱེད་ཡིན་པ། ངེད་ཀྱི་ངོ་ཤེས་པ་ད་འཆམ་པོ་འདྲ་ཡོད་ར་ད་ཁ་ཤས་ལ། ཨ་ནི་ངེད་ཀྱི་ཅེ་ལེན་འགྲོ་ག་ལབ་དགོས་ད་ཕ་རེན་ཕ་རེན་ལ་ཡི་ར་ཕ་རེན་འགྲོ་བྱེད་ཡིན་པ། དེ་ཨོ་སི་ད་ངས་མང་པོ་ར་བྱེད་ར། བྱས་ནི་ང་ཡང་བསྐྱར་འདི་ག་ལབ་དགོས་བྱེད་དགོས་བྱེད་ཡས་ཀྱི་ཐབས་ཤེས་བྱེད་ཡོད་ར། ཨ་ནི་ཁྱེད་རང་ཚོ་ལ་བརྙན་ཐུང་འོ་དེ་ཐོག་ལ་ངས་བྱས་ནི་ད་ག་ལེ་ག་ལེ་བཟོ་ཡ་ཡིན་ར། ཨ་ནི་ང་རང་ད་གྲོགས་པོ་གྲོགས་མོ་མཉམ་དུ་ག་རེ་འགྲོ་བྱེད་དགོས་འདུག་ཡ། བརྙན་ཐུང་བཟོ་ཡ་ལ་ཡ། ཡང་བརྙན་ཐུང་བཟོ་ག་འདྲས་འགྲོ་ཅིག་བཟོ་དགོས་འདུག་ར། ཨ་ནི་ཁྱེད་ཚོ་ང་ལ་རྒྱབ་སྐྱོར་གནང་ན་ང་ཡི་སེམས་ཤུགས་འཕར་གྱི་འདུག་བཟོ་ཡས་ཀྱི་འོ་དེ་གི། ཨ་ནི་ཀླད་པ་ན་ལིག་དང་མང་དྲགས་དྲགས་ཡོད། ང་ར་དུས་ཚོད་སྟོན་ཡས་ཀྱི་འདོད་པ་འགྲོ་ཞིག་ལིག་འདུག་ར། མཚམས་འོ་འདྲ་འགྲོ་རེད། དེ་རིང་སྐད་ཆ་མང་དྲགས་སོང་། ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་ཚང་མ་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། ཨ་ནི་བརྙན་ཐུང་ལྟ་དུས་ཙམ་པ་ལ་སྐུ་མཁྱེན་ཚང་མ་ལྟ་རོགས་གནང་ལ། ཨ་ནི་ང་ལ་ཕན་ཐོགས་ས་རེད་ར། དེ་འདྲ་ང་བརྙན་ཐུང་གང་མང་མང་བཟོ་ཡ་ཐབས་ཤེས་བཏང་ཡོད་ར། འོ་དེ་བྱས་ནས་ཨ་ནི་ཁྱེད་ཚོ་གི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཁ་སང་ཉི་མ་ཁ་ཤས་ཅིག་ནང་ལ་ང་རྒྱབ་སྐྱོར་དཔེ་མང་པོ་གནང་ཤག་ར། ཨ་ནི་ལའིཀ་སབ་སི་ཀ་རའིབ་ཨ་ནི་ཤེར་ལ་ར། ཨ་ནི་ཀོ་མེན་ཊི་ལ་ར། ད་གང་མང་མང་གནང་རོགས་གནང་ལ་ར། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་དགོས། ས་ཕྱོགས་ག་པར་འགྲོ་ན་ཨ་ནི་སོ་སོ་གཟབ་གཟབ་གནང་། དེང་སང་སྤྱི་ཚོགས་ནང་ལོགས་ལ་ད་འདྲ་མ་འདྲ་ཡོང་གི་ཡོད་རེད། རྙོག་དྲ་ཡོད། ཨ་ནི་འོ་དེ་མ་ཡོང་ཡ་ལ་སོ་སོ་ཡིས་ག་རེ་མ་ཡོང་སྔོན་ནས་ཡ་གཟབ་གཟབ་གནང་རོགས་གནང་ལ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཚེ་རིང་། ཚང་མ་ལ་བོད་རྒྱལ་ལོ།